གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་། དེ་རིང་བརྙན་ཐུང་ཟུར་ཁྲིད་ཐོག་ནས་ཀམ་པུ་ཊར་ནང་ལ་སི་ཀི་རིན་རི་ཀོར་ཌིང་བྱེད་ཐུབ་ཡས་ཀྱི་སོབ་ཝེར་མཉེན་ཆས་ཅིག་ངོ་སྤྲོད་ཞུ་ཡས་ཡིན། སོབ་ཝེར་མཉེན་ཆས་འདི་བརྒྱུད་ནས་ད་ཆ་དྲ་རྒྱ་ཡི་བརྒྱུད་ལམ་བརྙན་ཐུང་ཟུར་ཁྲིད་བྱེད་མཁན་དགེ་རྒན་ཡོངས་ལ་ཕན་ཐོགས་ཡོང་བའི་རེ་བ་བྱེད་ཀྱི་ཡོད། སོབ་ཝེར་དེའི་མིང་ལ་Active Presenter ཞུ་གི་རེད། ཨ་ནི་འོ་འདི་སོ་སོ་Google Chrome browser དེ་ཁ་ཡར་ཕྱེ་བྱས། ཨ་ནི་འོ་འདི་ཁ་བྱང་བྲིས་ས་ལ་Active Presenter ལབ་ནས་འཚོལ་རོགས་གནང་། འདུག་སེ་ཁ་ཕྱེ་བ་དང་ད་དང་ཤོས་Active Presenter Atomic System དེ་ཡར་འདུག་སེ་ཁ་ཕྱེ་རོགས་གནང་། ཨ་ནི་ཁོང་རང་གི་ཅིག་དྲ་ཚིགས་དེ་འདི་རེད། འདི་ནང་ལ་Active Presenter གི་ཅིག་ཝར་ཤན་གསུམ་འདུག Free བྱས་Standard Pro། ཨ་ནི་Free འདི་ནང་ལ་ཁོ་རང་མཐུན་རྐྱེན་དཔེ་མང་པོ་འདུག Screen Recording བྱས་དང་Webcam Recording བྱས་དང་Editing བྱས་དང་ཨ་ནི་Audio གང་བྱུང་མང་བྱུང་བླུགས་ཡས་དང་Animation བྱས་དང་ཨ་ནི་MP4 དང་AVI format མང་པོ་ཅིག་ནང་ལ་ང་ཚོ་འདི་བྱེད་ཐུབ་ཡས་འདུག Export video དེ་མར་ཕབ་ལེན་བྱེད་ཐུབ་ཡས་འདུག་འདི་རྗེས་ལ་འདུག་སེ་ཌའུན་ལོཌ་སྒང་ལ་མནན་བྱས། འདི་གི་མཉེན་ཆས་སོབ་ཝེར་དེ་Windows ནང་ལ་གི་ཡོང་གི་རེད། ཨ་ནི་ང་ཚོ་Apple གི་ནང་ལ་ཡོང་གི་རེད། ཨ་ནི་ཨ་ད་ལེ་ཊེསི་ཝར་ཤན་དེ་8རེད་འདུག་ཨ་ནི་8དེ་དེ་ནི་མར་འདུག་སེ་མནན་བྱས་ཕབ་ལེན་བྱེད་རོགས་གནང་། འདི་ཕབ་ལེན་ཚར་བ་དང་ཡར་འཇུག་བྱེད་ཆེད་དུ་ཌའུན་ལོཌ་ཕོལ་ཌར་ནང་འགྲོ་བྱས་ཨ་ནི་ཡར་ཁ་ཕྱེ་རོགས་གནང་། འདུག་སེ་ཁ་ཕྱེ་བ་དང་ནེག་སི་སྒང་ལ་མནན་རོགས་གནང་། འདི་ཚང་མ་ཅིག་ཡར་ཚར་ཚར་བའི་རྗེས་ལ་ཨ་ནི་ཕི་ནིཤ་ག་ཅིག་བ་ཊན་འདི་ལ་མནན་རོགས་གནང་། ད་སོབ་ཝེར་འདུག་སེ་ཡར་འཇུག་ཚར་བ་དང་ཨ་ནི་ཚོན་ཁྲ་དཀར་པོ་ནག་པོ་གཉིས་བདམས་ཡས་འགྲིག་གི་རེད། ཨ་ནི་དཀར་པོ་འདི་མིག་ལ་ཟིན་པོ་ཡོད་འདུག་ག་ད་ནག་པོ་བདམས་ཡས་ཡིན། ཨ་ནི་འདུག་སེ་བདམས་ཚར་བ་དང་ཨ་ནི་འོག་ལ་ཀོན་ཊི་ནིའུ་བ་ཊན་ཅིག་ཡོད་རེད། འོ་འདི་སྒང་མནན་རོགས་གནང་། དེ་ནས་འདུག་སེ་ཡ་Active Presenter་8འདི་ཁ་ཕྱེ་སླེབས་ཀྱི་རེད། ཨ་ནི་འདི་Active Presenter གི་ཅིག་ཧོམ་སི་ཀི་རིན་བྱས། ད་Active Presenter ནང་ལ་ཕི་ཅར་མང་པོ་ཡོད་འདུག་དེ་རིང་བརྙན་ཐུང་འདི་ནང་ལ་ཨ་ནི་Active Presenter་8རི་ཀོར་ཌིང་བྱེད་དུས་སྒང་ལ་སེ་ཊིང་གལ་ཆེན་པོ་ག་རེ་ག་རེ་ཡོད་མེད་དེ་ཚོ་ཅིག་སྦྱང་ཡས་ཡིན། ཨ་ནི་འདུག་སེ་ལག་པ་གཡས་ཕྱོགས་ལ་རི་ཀོར་ཌི་བི་ཌི་ཡོ་བྱེད་རྒྱུ་འདི་མནན་རོགས་གནང་། ཨ་ནི་འོ་འདི་འདུག་རི་ཀོར་ཌི་བི་ཌི་ཡོ་པྲོ་ཇེཀ་གི་ཨའི་ཀོན་ཝིན་ཌོ་འདི་ཐོན་གྱི་རེད། ཨ་ནི་འོ་ནང་དང་ཤོས་འདི་ཀ་སི་ཊམ་འདི་སྒང་མནན་ན་ཨ་ནི་ང་རང་ཚོ་རི་ཀོར་ཌི་བྱ་ཡས་ཀྱི་སི་ཀི་རིན་འདི་སྒྲིག་ཡས་ཡོད་རེད། ཆེན་པོ་ཆུང་ཆུང་སྒྲིག་ཡས་བྱས་ཕར་ཚུར་འཁྱེར་ཡས་ཡོད་རེད། ཡང་གལ་སྲིད་འདི་སི་ཀི་རིན་འདི་གང་ཚང་ཌེསི་ཊོབ་གང་ཚང་རི་ཀོར་ཌི་བྱེད་དགོས་ཡོད་ན་ཨ་ནི་ཕ་གི་ལ་ཕུལ་སི་ཀི་རིན་སྒྲིག་ཡས་ཅིག་ཡོད་རེད། དང་ཤོས་འདི་ལ་འོ་འདི་སྒང་མནན་ན་ཨ་ནི་སི་ཀི་རིན་གང་ཚང་རི་ཀོར་ཌི་བྱ་གི་རེད། ཨ་ནི་འདུག་སེ་ཝེབ་ཀེམ་ར་འདི་ཨོན་བྱས་ན་ཨ་ནི་མདུན་ལ་ལབ་མཁན་འདི་འདུག་སེ་ཐོན་ཡོང་གི་རེད། ཨ་ནི་འདུག་སེ་བི་ཌི་ཡོ་རི་ཀོར་ཌིང་ཆ་ཚང་ཅིག་ཆགས་ཚར་དུས་སྒང་ལ་ཨ་ནི་འོ་འདི་གི་བི་ཌི་ཡོ་འདི་ཆེན་པོ་ཆུང་ཆུང་བཟོ་ཡས་དང་ཨ་ནི་ས་ཆ་ཕར་ཚུར་བཞག་ཡས་ག་ཅིག་ཕི་ཅར་སི་གི་ཡོད་རེད། ཨ་ནི་འདིའི་རྗེས་ལ་ང་ཚོ་ཨོ་ཌི་ཡོ་འདི་ཨོན་བྱས་ཡིན། གལ་སྲིད་ཨོ་ཌི་ཡོ་འདི་ཨོན་བྱས་ན་ཨ་ནི་ལབ་མཁན་རི་ཀོར་ཌིང་བྱེད་དུས་སྒང་ལ་སྐད་ཆ་ག་རེ་བཤད་པ་དེ་ཚང་མ་རི་ཀོར་ཌི་ཆགས་འགྲོ་གི་རེད། རི་ཀོར་ཌིང་ཆགས་ཡས་ཀྱི་སྐད་འདི་གི་ཡ་ཆེན་པོ་ཆུང་ཆུང་འདུག་སེ་མར་སྒྲིག་ཡས་ཡོད་རེད། ཨ་ནི་དེའི་རྗེས་ལ་འདུག་སེ་སེ་ཊིང་ག་ཅིག་ཨའི་ཀོན་ནང་མནན་བྱས་ཨ་ནི་རི་ཀོར་ཌིང་ཊུལ་བར་དེ་ཁ་ཕྱེ་རོགས་གནང་། ཨ་ནི་རི་ཀོར་ཌིང་ཊུལ་བར་དེ་ང་ཚོ་སི་ཀི་རིན་རི་ཀོར་ཌིང་ཆགས་བསྡད་དུས་སྒང་ལ་ཨིན་ཕོར་མེ་ཤིན་སྟོན་གྱི་ཡོད་རེད། ཨ་ནི་ཨིན་ཕོར་མེ་ཤིན་ག་ག་སྟོན་གྱི་ཡོད་ལབ་ན། བི་ཌི་ཡོ་དེ་དུས་ཡུན་ག་ཚོད་རིང་ལ་རི་ཀོར་ཌིང་ཆགས་བསྡད་ཡོད་དང་། ཨ་ནི་ཨོ་ཌི་ཡོ་ནང་ལ་སྐད་ཐོན་མིན་ག་ཚོད་ཡོད་མེད་དང་། ཨ་ནི་འདུག་སེ་མཐའ་ལ་པོ་སི་སི་ཊོབ་ཨ་ནི་ཀེན་སེལ་བ་ཊན་དེ། པོ་སི་བ་ཊན་དེ་མནན་ན་བི་ཌི་ཡོ་རི་ཀོར་ཌིང་དེ་དུས་ཡུན་ཏོག་ཙམ་རིང་བཀག་ཡ་དང་ཡང་འགོ་ནས་མར་རི་ཀོར་ཌི་བྱེད་ཡ་དང་། ཨ་ནི་སི་ཊོབ་བ་ཊན་དེ་མནན་ན་བི་ཌི་ཡོ་རི་ཀོར་ཌིང་ཆ་ཚང་ཅིག་ཆགས་ཚར་བ་དང་དེ་མནན་ན་རི་ཀོར་ཌིང་འགག་ཡ་དང་། ཨ་ནི་ཀེན་སེལ་བ་ཊན་དེ་མནན་ན་བི་ཌི་ཡོ་རི་ཀོར་ཌིང་ཡག་པོ་མ་ཆགས་དེ་མེད་པ་བཟོ་ཡ་དང་། ཨ་ནི་འདུག་སེ་རི་ཀོར་ཌིང་ཊུལ་བར་དེ་ཡར་མར་སི་ཀི་རིན་གྱི་ག་བ་ལ་བཞག་ན་བཞག་ཐུབ་ཡ་ཡོད་རེད། ཨ་ནི་རི་ཀོར་ཌིང་ཊུལ་བར་གྱི་སེ་ཊིང་ཨའི་ཀོན་ལ་མནན་ན་ང་ཚོ་ཨིན་ཕོར་མེ་ཤིན་ག་རེ་ག་རེ་དགོས་ཡ་ཡོད་པ་དེ་ཡང་འདུག་སེ་འགྲིག་རྟགས་བརྒྱབ་བྱས། ད་ལྟ་ཤོ་ཝེབ་ཀེམ་ལ་འདུག་སེ་འགྲིག་རྟགས་བརྒྱབ་ན་ཨ་ནི་ཝེབ་ཀེམ་ག་ཅིག་ཨིན་ཕོར་མེ་ཤིན་དེ་འདུག་སེ་མར་ཐོན་བསྡད་ཀྱི་རེད། ད་གལ་སྲིད་ཨིན་ཕོར་མེ་ཤིན་དེ་ཚོ་དགོས་ཡ་མེད་ན་ཨ་ནི་འདུག་སེ་འགྲིག་རྟགས་དེ་མེད་པ་བཟོས་ན་ཨ་ནི་ཨིན་ཕོར་མེ་ཤིན་དེ་ཆ་ཚང་འགག་འགྲོ་གི་རེད། ཨ་ནི་ད་ལྟ་སི་ཀི་རིན་རི་ཀོར་ཌིང་བྱེད་དུས་སྒང་ལ་རི་ཀོར་ཌིང་ཊུལ་བར་དེ་མཉམ་དུ་འདུག་སེ་ཡར་ཐོན་སླེབས་ཀྱི་རེད། ཨ་ནི་གལ་སྲིད་དགོས་མེད་ན་ཀློ་སི་བྱས། གལ་སྲིད་དགོས་ཡོད་ན་འདུག་སེ་བཞག་བཞག་ན་ཨ་ནི་རི་ཀོར་ཌིང་ལ་ཕ་གི་འདུག་སེ་ཐོན་སླེབས་ཀྱི་རེད། དེ་རྗེས་ལ་འདུག་སེ་སེ་ཊིང་ཨའི་ཀོན་མནན་བྱས་རི་ཀོར་ཌིང་སེ་ཊིང་དེ་ཨོ་པན་བྱེད་རོགས་གནང་། རི་ཀོར་ཌིང་སེ་ཊིང་ནང་ལ་དང་ཤོས་དེ་ཨོ་ཌི་ཡོ་བི་ཌི་ཡོ་ཊེབ་དེ་རེད། དེ་ནང་གི་སེ་ཊིང་ག་རེ་ཡོད་དེ་འདུག་སེ་རང་འཇགས་བཞག་བཞག་ན་ཏག་ཏག་བསྡད་ཀྱི་འདུག་ཨ་ནི་འོ་རྗེས་ལ་ཀར་སར་ག་ཅིག་ཊེབ་དེ་ཁ་ཕྱེ་རོགས་གནང་། ཀར་སར་ག་ཅིག་སེ་ཊིང་དང་པོ་གསུམ་དེ་འགྲིག་ཤག་ཨ་ནི་འོག་དེ་ཀར་སར་ཨི་ཕེག་དེ་ཨོན་བྱེད་རོགས་གནང་། དེ་དེ་ཨོན་བྱས་ན་མཇུག་མ་ཨེ་ཌི་ཊིང་བྱེད་དུས་ལ་ཨེ་ཌི་ཊི་བྱེད་ཕན་ཐོགས་རེད། དེ་ དེ་རྗེས་ལ་ཨེ་ནོ་ཊེ་ཤན་ཊེབ་འདི་ག་ཅི་རེད་ན། འདི་སོཕ་ཝེར་བསླབ་པའི་ཆེད་དུ་སོང་ཙང་ང་རང་ཚོ་རང་འཇགས་བཞག་བྱས་ན་འགྲིག་ཤག་དེ་རྗེས་ལ་ཧོཊ་ཀི་ཊེབ་འདི་ག་ཅི་རེད་ན། ད་འདི་ཤོཊ་ཀཊ་ཀི་རེད། དཔེ་བྱས་ན་སི་ཊོབ་བྱས་ཡིན་ན་ང་ཚོ་Control plus N ཀི་བོཌ་ནས་མནན་ན་ཨ་ནི་བི་ཌི་ཡོ་འདི་སི་ཊོབ་ཆགས་འགྲོ་གི་རེད། ཨ་ནི་འདི་སེ་ཊིང་འདི་ཆ་ཚང་ཅིག་འགྲིག་སོང་ན་ཨ་ནི་སེབ་མནན་རོགས་གནང་། ད་སེ་ཊིང་ཆ་ཚང་གྲུབ་ཚར་བའི་རྗེས་ལ་ཨ་ནི་རི་ཀོར་ཌིང་བྱེད་ཆེད་དུ་རི་ཀོར་ཌིང་ག་ཅིག་བ་ཊན་དམར་པོ་འདི་མནན་རོགས་གནང་། སེ་ཊིང་ནང་ལ་ཊུལ་བར་འདི་ཨོན་བཞག་ཡོད་ན་ཨ་ནི་འོ་འདི་བརྒྱུད་ནས་ང་ཚོ་རི་ཀོར་ཌིང་འདི་སི་ཊོབ་པོ་སི་ཨ་ནི་ཀེན་སེལ་བྱེད་ཆོག་གི་རེད། གལ་སྲིད་འདི་ཨོན་བཞག་མེད་ན་ཊཱ་སི་བར་ནས་ཨེག་ཊིབ་པི་རི་ཛེན་ཊར་ཁ་ཕྱེ་བྱས་ཨ་ནི་ཊུལ་བར་བརྒྱུད་ནས་ང་ཚོ་པོ་སི་སི་ཊོབ་ཨ་ནི་ཀེན་སེལ་བྱེད་ཆོག་གི་རེད། ཨ་ནི་རི་ཀོར་ཌིང་གྲུབ་ཚར་བ་དང་ཨ་ནི་ཁོ་རང་རང་བཞིན་གྱིས་བི་ཌི་ཡོ་ཨེ་ཌི་ཊར་ཁོ་རང་སོཕ་ཝེར་ནང་ལ་འདུག་སེ་ཡར་ཁ་ཕྱེ་ཡོང་གི་རེད། ད་དེ་རིང་གི་བི་ཌི་ཡོ་འདི་ནང་ལ་ང་ཚོ་སོཕ་ཝེར་མཉེན་ཆས་འདི་འདུག་སེ་མར་ཕབ་ལེན་དང་ཡར་འཇུག་བྱེད་ཆེད། ཨ་ནི་བི་ཌི་ཡོ་རི་ཀོར་ཌིང་མ་བྱེད་སྔོན་ལ་སེ་ཊིང་གལ་ཆེན་པོ་དེ་ཚོ་ག་རེ་སྒྲིག་དགོས་ཡོད་མེད་འདི་བྱས། ཨ་ནི་བི་ཌི་ཡོ་རི་ཀོར་ཌིང་ག་འདྲ་བྱེད་དགོས་ཡོད་མེད་འདི་སྦྱངས་རེད། ད་འདི་རྗེས་ལ་བརྙན་ཐུང་གཉིས་པ་ཅིག་བཟོས་ཡིན། ཨ་ནི་བརྙན་ཐུང་གཉིས་པ་འདི་ནང་ང་ཚོ་ད་བི་ཌི་ཡོ་རི་ཀོར་ཌིང་འདི་ག་འདྲ་བྱས་ནས་ཨེ་ཌིཊ་བྱེད་དགོས་ཡོད་དང་། ཨ་ནི་མར་བི་ཌི་ཡོ་ནང་ལ་ག་འདྲ་བྱས་ནས་སྟོན་དགོས་ཡོད་དང་། ཨ་ནི་པྲོ་ཇེཀ་འདི་ག་འདྲ་བྱས་ནས་སེབ་བྱེད་དགོས་ཡ་འདི་ང་ཚོ་སྦྱང་ཡ་ཡིན། ཨ་ནི་གསན་གཟིགས་གནང་མཁན་ཚང་མ་འདི་བི་ཌི་ཡོ་འདི་བརྒྱུད་ནས་ཏོག་ཙམ་མགོ་ཚོས་ཡོད་ཀྱི་རེ་བ་བྱེད་ཀྱི་ཡོད། ཐུགས་རྗེ་གནང་།